གང་ལྟར་གཅིག་ཕམ་ཨ་ནི་གཅིག་རྒྱལ། དེ་འདྲ་ཅིག་རྒྱལ་ཕམ་གྱི་གང་ལྟར་མཐའ་མའི་གྲུབ་འབྲས་འདྲ་པོ་ཡོང་ངེས་པ་རེད། དེ་ཡིན་པ་ནང་བཞིན་མཐའ་མ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཧ་ཅང་གི་ཨ་ནི་ཕམ་ཉེས་ཆེན་པོ་འདི་བྱུང་བ་རེད། ཕམ་ཉེས་དེ་ཨ་ནི་བགྲོ་གླེང་གི་བྱས་པའི་ཐོག་ནས་ཕམ་ཉེས་ཕྱིན་པ་མ་རེད། ཨ་ནི་མདའ་དང་གྲི་དང་མདུང་ལ་སོགས་པ་གང་ལྟར་མཚོན་ཆའི་ལག་ལ་ཐོགས་པའི་ཨ་ནི་གཤེད་དམར་དང་ཇག་པའི་ཚོགས་ཀྱི་ཨ་ནི་ལག་པ་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཕམ་པ་རེད། དེ་འདྲས་ཕམ་པ་ཡིན་པ་ཡིན་ཙང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་དགོན་པ་ལ་སོགས་པའི་ཨ་ནི་ཧ་ཅང་གི་མང་པོ་ཅིག་གཏོར་བཤིག་བཏང་པ་ཡིན་ནའི་འོ་ད་དེ་ཚོའི་རིན་ཐང་དེ་ཨ་ནི་རིན་ཐང་འདི་ད་དར་ཁྱབ་ཕྱིན་པ་མ་གཏོགས་རྒྱ་གར་འཕགས་པའི་ཡུལ་ལ་སོགས་པ་དེ་ཚོ་ལ་ནང་པ་སངས་རྒྱས་པའི་རིན་ཐང་དེ་བསུབ་ཐུབ་ཡོད་མ་རེད། ད་དེ་ནས་ནང་གསེས་གསུམ་པ་དེ་ལ་ཡང་ཨ་ནི་ཆོས་ལུགས་ག་རེ་ཡིན་པ་འདི་དར་སའི་ཡུལ་གྱི་ཨ་ནི་ཁོར་ཡུག་གི་ཆ་ནས་བལྟས་པ་ཡིན་ན། ཁོ་སྡེ་ཚན་རེ་བ་གཅིག་རེད། དེ་ཡིན་དུས་ད་སངས་རྒྱས་ཆོས་ལུགས་རྒྱ་གར་འཕགས་པའི་ཡུལ་ལ་བྱུང་ནས་བཟུང་བ་ཅིག་གི་ཨ་ནི་རྒྱལ་པོ་དང་ཁྱིམ་བདག་དང་འབྱོར་ལྡན་ལ་སོགས་པ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་ལྷག་བསམ་རྣམ་དག་བྱེད་པའི་སྦྱིན་བདག་དེ་ཚོས། མཐུན་རྐྱེན་སྦྱར་ནས་གསར་བཞེངས་གནང་བའི་ཨ་ནི་གཙུག་ལག་ཁང་ཆེན་པོ་དེ་ཚོའི་ཁོར་ཡུག་ནང་ལོགས་ལ་མ་གཏོགས་ཨ་ནི་གཞི་རིམ་མང་ཚོགས་ཀྱི་ནང་ལོགས་ལ་ཨ་ནི་རྨང་གཞི་ཨ་ནི་གཏིང་ཟབ་པོ་གཅིག་དང་བརླིང་པོ་གཅིག་དང་ཨ་ནི་རྒྱ་ཁྱབ་ཡང་འགྲོ་ཐུབ་ཡོད་མ་རེད། དགོན་པ་ཁག་གི་ནང་ལོགས་ལ་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་བསྟི་གནས་ཨ་ནི་ཆེན་པོ་དེ་ཚོ་བཙུགས། ཨ་ནི་བཙུགས་པའི་ནང་ལོགས་ལ་ཡང་ཨ་ནི་དགེ་འདུན་པ་ཚང་མ་ཨ་ནི་དགོན་པའི་དཀྱིལ་འཁོར་གཅིག་གི་ནང་ལོགས་ལ་བཞུགས་ཀྱི་ཡོད་རེད། ནང་པའི་ང་ཚོ་ད་བཀའ་འགྱུར་བསྟན་འགྱུར་གྱིས་གཙོས་པའི་གསུང་རབ་གླེགས་བམ་ཟེར་ནས་མི་འདུག་དཔེ་ཆ་ཁག་ཆ་བཞག་པ་ཡིན་ན་དགོན་པའི་ནང་ལོགས་ལ་ཡང་བཞག་གི་ཡོད་རེད། ད་དཔེ་མཛོད་ཁང་ཕྱོགས་གཅིག་ལ། ཨ་ནི་མང་ཚོགས་དེ་ཚོས་ཨ་ནི་སངས་རྒྱས་ཤཱཀྱ་མུ་ནེ་དང་ཨ་ནི་སངས་རྒྱས་ཤཱཀྱ་མུ་ནེ་མར་ལམ་སྟོན་གནང་མཁན་ཆོས་ལུགས་ལ་ཡང་ཨ་ནི་དད་པ་དང་ཞེན་ཁོག་ལ་སོགས་པ་གཡོ་བ་མེད་པ་བྱེད་མཁན་དང་དེ་ནང་བཞིན་ཁོང་ཚོ་ལ་ཡང་ཨ་ནི་ད་འཚོ་བའི་མཐུན་རྐྱེན་སྦྱོར་མཁན་ཙམ་རེད་མ་གཏོགས་དེ་མ་ཡིན་པའི་སོ་སོའི་བསམ་བློའི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རྨང་གཞི་བརྟན་པོ་ཅིག་ཆགས་ཐུབ་ཡོད་མ་རེད། ཨ་ནི་སངས་རྒྱས་ཆོས་ལུགས་ལ་ཆ་མཚོན་པ་ཡིན་ནའི་ང་ཚོ་བློ་བདེ་བག་ཕེབས་ངང་ལ་ཡང་ཨ་ནི་ཡུན་རིང་པོ་གནས་ཡོང་ཡས་ཀྱི་ད་ཕྱི་ཁ་སུ་རེ་རིང་པོའི་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་བརྟན་ལྷིང་གི་སྤྱི་ཚོགས་ཤིག་ང་ཚོས་བསྐྲུན་ཐུབ་ཡོད་མ་རེད། ཆགས་ཐུབ་ཡོད་མ་རེད། དེ་ཡང་གཙོ་བོ་གནད་འགག་གཅིག་དེ་ཨ་ནི་ཆོས་ལུགས་དེ་ཁོར་ཡུག་ངེས་ཅན་གཅིག་གི་ནང་ལོགས་ལ་མ་གཏོགས་ཨ་ནི་དེ་ལས་བརྒལ་བའི་སངས་རྒྱས་ཆོས་ལུགས་ཀྱི་ད་ཤེས་རྟོགས་ག་ལ་གང་འཚམ་ཡོད་པའི་ཨ་ནི་ཁོར་ཡུག་དེ་འདྲས་ཡོད་མ་རེད། དེ་ཡང་ང་ཚོ་སངས་རྒྱས་ཆོས་ལུགས་ཡུན་རིང་གནས་མི་ཐུབ་པའི་ད་རྒྱུ་དང་རྐྱེན་ངེས་ཅན་ཅིག་ཆགས་བསྡད་ཡོད་རེད། ད་དེང་སང་གི་ང་ཚོ་ལོ་རྒྱུས་དང་བྱུང་རབས་སྨྲ་བ་མང་ཆེ་གིས་ཧིན་དུའི་ཆོས་ལུགས་འདི་ད་ལྟ་བར་དུ་ལ་ཡང་གནས་ཐུབ་ཡོད་རེད། འདི་གནས་པའི་རྐྱེན་རེད། དེ་ནང་བཞིན་གྱི་ནང་པ་སངས་རྒྱས་པའི་ཆོས་ལུགས་ནི་ཉམས་ཆག་འགྲོ་བའི་རྒྱུ་རྐྱེན་གཙོ་བོ་གཅིག་དེ། ཨ་ནི་སངས་རྒྱས་ཆོས་ལུགས་དང་དེ་ནང་བཞིན་གྱི་ད་ཆོས་ལུགས་པ་རེད། དེ་ནང་བཞིན་གྱི་ཆོས་ལུགས་ཀྱི་དཔེ་ཆ་ཨ་ནི་ཆ་ཚང་ཨ་ནི་དགོན་པ་གཅིག་ནང་ལ་ཡང་ཡོད་པ་དེ་གཅིག་རེད། ཧིན་དུའི་ཆོས་ལུགས་ཆ་བཞག་པ་ཡིན་ན་ཆོས་ལུགས་པ་དེ་ཚོ་དང་ལྷག་པར་དུ་ཆོས་པ་དེ་ཚོ་ག་རེ་ཡོད་པ་ཡིན་ན་དེ་ཚོ་ཁྱིམ་ཚང་སོ་སོ་ལ་ཡོད་མ་གཏོགས་དགོན་པ་ནང་བཞིན་གཅིག་ལ་ཡང་བཞག་ཡོད་མ་རེད། ཧིན་དུའི་ཆོས་ལུགས་ཆ་བཞག་པ་ཡིན་ན་ཁོ་ཁྱིམ་ཚང་སོ་སོ་རེད་མ་གཏོགས་ཁོ་དགོན་པ་འདྲ་པོ་གཅིག་ནང་ལ་མཉམ་རུབ་བསྡད་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པ་ཡིན་པ་ཡིན་ན། ང་ཚོ་རབ་ཏུ་བྱུང་བ་ཚང་མ་ལ་དགོན་པ་གཅིག་ནང་ལ་བསྡད། དཔེ་ཆ་ཡིན་པ་ཡིན་ན་ཚང་མ་ལ་ཨ་ནི་དགོན་པའི་དཔེ་མཛོད་ཁང་འདྲ་པོ་གཅིག་ལ་ཡང་ཨ་ནི་བཞུགས་སྲོལ་ཡོད་རེད། དེ་འདྲའི་ཁྱད་པར་ཡོད་རེད། དེ་འདྲ་ཡིན་དུས་ད་སྔ་མ་ནང་པ་སངས་རྒྱས་པའི་བསྟན་པ་དང་ཨ་ནི་དེ་ཚོ་མེད་པ་བཟོ་ཡ་ལ་ཡང་ཨ་ནི་དགོན་པ་གཏོར་ཡིན་པ་ཡིན་ན་ཁོ་དེའི་ནང་ལ་ཚང་མ་གཅིག་ལྕོགས་ཡིན་པ་ཡིན་ཙང་དེས་འཐུས་པ་འདྲ་པོ་ཆགས་ཀྱི་ཡོད་རེད། ཧིན་དུའི་ཆོས་ལུགས་འདྲ་པོ་ཅིག་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། འོ་ཁྱིམ་ཚང་རེ་རེ་བྱས་ནས་ཅིག་གཏོར་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཡོད་པ་ཡིན་ཙང་གནས་སྟངས་དེ་འདྲའི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་རྩ་མེད་འགྲོ་ཡ་དང་ཧིན་དུའི་ཆོས་ལུགས་དེ་རྒྱ་གར་འཕགས་པའི་ཡུལ་ལ་ལྷག་མ་སླེབས་ཡག་གི་གནས་སྟངས་དང་རྒྱུ་རྐྱེན་དང་ཁྱད་པར་འདྲ་པོ་དེ་འོ་དེ་འདྲས་ཅིག་ཐོག་ནས་ཕྱིན་པ་རེད་ཅེས་ལོ་རྒྱུས་སྨྲ་བ་ཚོས་གསུང་གི་ཡོད་རེད། དེ་ནས་སྡེ་ཚན་བཞི་པ་དེ་ལ་ད་ཆོས་ལུགས་ཀྱི་རྒྱབ་རྟེན་དང་ཨ་ནི་རང་བཞིན་གྱི་ཆ་ནས་བལྟས་པ་ཡིན་ན། སྐབས་དེ་དུས་ཆ་མཚོན་པ་ཡིན་ན་སངས་རྒྱས་ཆོས་ལུགས་ཀྱི་རྒྱབ་རྟེན་བཅོལ་ཡུལ་གཙོ་བོ་དེ་རྒྱ་གར་འཕགས་པའི་ཡུལ་གྱི་རྒྱལ་པོ་དེ་ཚོ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་པོ་དེ་ཚོ་ཕར་ཨ་ནི་བརྗེ་སྒྱུར་ཕྱིན་པ་དང་ཨ་ནི་འགྱུར་བ་སྣ་ཚོགས་ཡོང་གི་ཡོད་རེད། འགྱུར་བ་སྣ་ཚོགས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཡུལ་གྱི་རྒྱལ་པོ་འོ་དེ་ཚོས་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཨ་ནི་དད་ཞེན་ཡོད་མཁན་ཅིག་ཡིན་པ་དང་མིན་པ་སྣ་ཚོགས་ཡོང་གི་ཡོད་རེད། སངས་རྒྱས་ཆོས་ལུགས་ཨ་ནི་ཡུན་རིང་དུ་གནས་ཐུབ་དང་མི་ཐུབ། དེ་ཚོའི་ཨ་ནི་སྦྱིན་བདག་བྱེད་མཁན་གྱི་རྒྱ་གར་གྱི་རྒྱལ་པོ་དེ་ཚོ་ལ་ཨ་ནི་འབྲེལ་བ་ཡོད་པ་ཅིག་ཆགས་ཡོད་རེད། ཨ་ནི་ལོ་རྒྱུས་སྟེང་ལ་ཡང་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ཙནྡྲའི་རྒྱལ་རབས་19་དང་ཨ་ནི་པཱ་ལའི་རྒྱལ་རབས་19་ལ་སོགས་པ་འོ་དེ་འདྲ་གི་རྒྱལ་རབས་རྒྱལ་རྒྱུད་མང་པོ་ཞིག་བྱུང་ཡོད་རེད། ཡིན་པ་ཡིན་ནའི་དོན་ལ་ཡང་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་བྱུང་རབས་ལོ་རྒྱུས་ནང་ལོགས་ལ་ཨ་ནི་ཙནྡྲ་བདུན་དང་པཱ་ལ་བདུན་ལ་སོགས་པ་དེ་ཚོ་ཧ་ཅང་གི་ད་གྲགས་ཆེ་བའི་སྦྱིན་བདག་གི་རྒྱལ་རྒྱུད་དེ་ཚོ་རེད། འོ་ད་ཙནྡྲ་བདུན་རྒྱུད་དང་པཱ་ལ་བདུན་རྒྱུད་ལ་སོགས་པ་གྲགས་ཆེ་བའི་རྒྱལ་པོ་དེ་ཚོས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་ལྷག་བསམ་རྣམ་དག་བྱེད་མཁན་ཅིག་རེད། ཡིན་པ་ཡིན་ནའི་དེ་ལས་གཞན་པའི་ཨ་ནི་རྒྱལ་པོ་གཞན་དག་ཚོས་སངས་རྒྱས་ཆོས་ལུགས་ལ་ཡང་ཨ་ནི་རྒྱབ་སྐྱོར་མ་བྱས་པ་དང་ཨ་ནི་སངས་རྒྱས་ཆོས་ལུགས་ཐོག་ལ་ཡང་ནུས་པ་ཧ་ཅང་གི་ཤུགས་ཆེན་པོ་མ་བཏོན་པ་ལ་སོགས་པ། འོ་དེ་འདྲས་ཀྱི་རྐྱེན་པས་ཨ་ནི་རྒྱ་གར་གྱི་རྒྱལ་རབས་སོ་སོ་འཕོ་འགྱུར་ཕྱིན་པའི་སྐབས་ལ་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དང་ཨ་ནི་དེའི་བསྟི་གནས་ཀྱི་དགོན་སྡེ་ཁག་ལ་ཉམས་ཆག་ཐེངས་མ་མང་པོ་བྱུང་ཡོད་རེད། ཨ་ནི་སྤྱི་ཡོངས་རྒྱལ་པོ་ཟེར་ཡ་དེ་ང་ཚོ་འགྱུར་ལྡོག་ཧ་ཅང་གི་འགྲོ་ལས་སླ་པོ་ཅིག་རེད། དེ་ཙམ་མ་ཟད་ཨ་ནི་སུས་ཀྱང་ང་ཚོ་ཅིག་འཐབ་རྩོད་བྱེད་སའི་རྒྱལ་པོ་དེ་ཡུལ་ཅིག་ཡིན་པ་ཡིན་ཙང་ཨ་ནི་རྒྱལ་པོའི་དར་རྒུད་དང་སངས་རྒྱས་ཆོས་ལུགས་ཀྱི་ཚེ་སྲོག་གཉིས་མཉམ་དུ་གཤིབ་བྱས་གནས་བསྡད་ཡོད་རེད་རྒྱ་གར་ལ། དུས་ཕྱིས་སུ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཨ་ནི་ལྷག་བསམ་ཆེན་པོ་ཡོད་པའི་རྒྱ་གར་གྱི་ད་ཐུབ་བསྟན་གྱི་རྒྱལ་པོ་དེ་འདྲས་ཕྱོགས་གཅིག་ནས་མ་བྱུང་བ་རེད། ཨ་ནི་རྒྱ་གར་ལ་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་དེ་ཚོ་མཐའ་གཅིག་ཏུ་ཡང་ཁ་ཆེའི་ཆོས་ལུགས་ལ་ཡང་ཨ་ནི་དད་པ་དང་འདུན་པ་དང་གུས་བརྩི་བྱེད་མཁན་ཡིན་པ་ཡིན་ཙང་། འོ་དེའི་དབང་གིས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་དང་ད་དེའི་དེ་ཚོ་ལ་སྦྱིན་བདག་བྱས་ཕར་བཞག་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ཨ་ནི་མཐའ་མ་ག་རེ་ཟེར་རེད་མཇུག་བསྡུ་མཁན་ལྟ་བུ་ཅིག་ཆགས་པ་རེད་རྒྱལ་པོ་དེ་ཚོ། ད་དེ་ནས་ནང་གསེས་སྡེ་ཚན་ལྔ་པ་དེ་ཨ་ནི་ཆོས་ལུགས་དང་ཨ་ནི་ཆོས་པ་རང་ངོས་ཀྱི་ང་ཚོ་རྒྱུ་རྐྱེན་གྱི་ཆ་ནས། འོ། ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་དང་དེས་མཚོན་པའི་ད་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ཆོས་ལུགས་ཀྱི་འཇིག་པའི་རྐྱེན་འདྲ་པོ་ག་རེ་ཆགས་རེད་ཟེར་བ་ཡིན་ན། ཨ་ནི་སངས་རྒྱས་ཤཱཀྱ་མུ་ནེའི་ད་དུས་ཚོད་ཀྱི་ནང་ལོགས་ལ་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་དགོན་སྡེ་ཧ་ཅང་གི་མང་པོ་ཅིག་གི་ད་སྔ་ཕྱི་རིམ་པ་བྱས་ནས་བྱུང་ཡོད་རེད། ཡིན་པ་ཡིན་ན་དེ་ཚོ་ཨ་ནི་ཆ་ཚང་འགྲོ་སོང་དེ་ཚོ་རྒྱལ་པོའི་བང་མཛོད་ནས་འགྲོ་སོང་བཏང་ནས་ཅིག་ག་ཚོད་རེད་མཐུན་རྐྱེན་སྦྱར་ཡག་གི་ད་དགོན་པ་ཤ་སྟག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་རྒྱལ་པོའི་གི་ཕོ་བྲང་ནས་ཨ་ནི་འགྲོ་སོང་ག་ཚོད་ཆེ་བ་ཕྱིན་པ་དེའི་ཚོད་ཀྱི་ཨ་ནི་མང་ཚོགས་ཀྱི་ཁུར་པོ་དེ་ལྗིད་རུ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་དགོན་པའི་འགྲོ་སོང་བཏང་དེ་རྒྱལ་པོའི་བང་མཛོད་ནས་བཏང་དགོས་ཀྱི་ཡོད་དུས་རྒྱལ་པོའི་བང་མཛོད་ཀྱི་ཡོང་ཁུངས་འདི་ཨ་ནི་མང་ཚོགས་ལ་ཡང་ཨ་ནི་ཁྲལ་གྱི་ཐོག་ནས་ཡོང་གི་ཡོད་པ་ཡིན་ཙང་མང་ཚོགས་ལ་ཨ་ནི་ཁུར་པོ་འདི་ལྗིད་ཁོག་ལྗིད་རུ་ཕྱིན་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་མཐའ་མ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རིན་ཐང་ཨ་ནི་ག་འདྲས་ཡིན་མིན་ལ་མ་ལྟོས་པའི་གང་ལྟར་མང་ཚོགས་རང་ཉིད་ཀྱི་ཨ་ནི་དཀའ་ལས་ཁག་པོ་དཀའ་ལས་ཁག་འགྲོ་གི་ཡོད་པ་ཡིན་ཙང་དེ་འདྲས་ཀྱི་དཀའ་ལས་མ་བཟོད་པ་བྱས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ཨ་ནི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་འཇའ་ཡལ་བ་ནང་བཞིན་ཅིག་ཆགས་པ་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ཆོས་ལུགས་དང་ཨ་ནི་ཆོས་པ་རང་ངོས་ཀྱི་རྒྱུ་རྐྱེན་ཆ་ནས་བཤད་པ་ཡིན་པ་ཡིན་ནའི། དགོན་པ་ཁག་གི་དཔལ་འབྱོར་གྱི་རྒྱས་སྤྲོས་ཆེན་པོ་བྱས་ནས་ཨ་ནི་གཞི་རིམ་མང་ཚོགས་ཀྱི་དཔལ་འབྱོར་གྱི་ཐོག་ནས་ཆ་བཞག་པའི་གཉའ་གནོན་དེ་ཚོ་ད་ལྗིད་པ་ལྗིད་དྲགས་པ་དང་གཅིག་ཨ་ནི་ད་གསང་སྔགས་ཀྱི་ཆོས་དེ་གསང་སྔགས་ཆོས་ཀྱི་ད་ཁོ་གདན་ས་རབ་སོ་རེ་སོ་སོའི་རང་སར་ཡང་མ་གནས་པ་བྱས་ཨ་ནི་གསང་སྔགས་ཀྱི་སྤྱོད་པའི་ཐོག་ནས་ང་ཚོ་སྤྱོད་པ་འཆལ་སྤྱོད་འོ་དེ་འདྲས་ཀྱི་ད་སྤྱོད་པ་རྒྱ་ཆེན་པོ་སྤེལ་བ་ཡིན་པ་ཡིན་ཙང་ཨ་ནི་མང་ཚོགས་དེ་ཚོས་ཨ་ནི་དད་ལོག་ཡོང་ཡག་གི་རྒྱུ་རྐྱེན་གཉིས་ཆགས་པ་རེད། ནས་ནང་པ་རང་ཉིད་ཀྱི་ནང་ལོགས་ནས་ད་ལྟ་གྲུབ་ཧ་ཅང་གི་མང་པོ་ཞིག་བྱུང་ཡོད་རེད་ཟེར། ང་ཚོ་ད་དུས་རྒྱུན་གྲུབ་མཐའ་བཞི་དང་དེ་མ་ཡིན་པའི་ནང་གསེས་ཀྱི་འོ་དེ་འདྲ་མང་པོ་ཡོད་པ་ཡིན་ཙང་འོ་དེ་འདྲ་གི་ད་ལྟ་གྲུབ་མང་པོ་བྱུང་བ་ཡིན་ཙང་ཨ་ནི་ལྟ་གྲུབ་ནང་ཕན་ཚུན་ལ་ཡང་ཨ་ནི་འགལ་བ་དེ་ཤུགས་ཆེ་རུ་ཕྱིན་ནས་འོ་ད་དེ་ཚོའི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་རང་གི་ད་ནང་ལོགས་ཆ་བཞག་པ་ཡིན་ན་མཚན་ལ་རྒྱ་དང་ཨ་ནི་གོང་བུ་གཅིག་སྒྲིལ་གྱི་འོ་སྟོབས་ཤུགས་ཉམས་པ་ལ་སོགས་པ་འོ་དེ་འདྲ་གི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཉམས་ཆག་ཕྱིན་པ་རེད། ཡིན་པ་ཡིན་ནའི་ང་ཚོ་གསང་སྔགས་ཀྱི་སྤྱོད་པ་ལ་བརྟེན་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ཉམས་ཆག་བྱུང་བ་རེད་ཟེར་ཡག་གི་ད་རྒྱུ་མཚན་གཅིག་བཤད་པ་རེད་བ། ད་ཅི་འོ་འདི་ད་དོན་དག་དོན་དངོས་པོའི་གནས་ཚུལ་ལ་ཆ་བཞག་པ་ཡིན་ནའི་ཡིན་པ་ལ་ཡང་ཁས་ལེན་མཁན་དང་ཁས་མ་ལེན་མཁན་མང་པོ་ཡོད་རེད། ད་འགའ་ཤས་ཀྱིས་ནང་པ་སངས་རྒྱས་པའི་ད་ལྟ་གསང་སྔགས་ཀྱི་སྤྱོད་པ་ཟེར་ནས་མི་འདུག་འདི་ད་ཡོངས་ཁྱབ་ཕྱིན་པ་དང་ཨ་ནི་འཆལ་སྤྱོད་ལ་ཕྱིན་པ་དེ་ཚོའི་རྒྱུ་རྐྱེན་ལ་བརྟེན་ནས་ནང་པ་སངས་རྒྱས་པའི་བསྟན་པ་ཨ་ནི་འཇིག་པའི་རྐྱེན་ལ་ཕྱིན་ཡོད་མ་རེད་གསུང་གི་ཡོད་རེད། དེའི་སྐོར་ལ་རྒྱ་གར་གྱི་ད་ལྟ་སློབ་དཔོན་ཆེན་མོ་ད་ལྟ་རམ་ཤིང་ཀར་ད་ལྟ་པྲ་ཏི་མེན་འགྲོ། འོ་ཁོ་རང་གིས་གསུངས་བྱས་པ་ཡིན་ན་ཨ་ནི་ད་སྤྱི་ཡོངས་བཤད་ཚུལ་ལ་ཡང་ཨ་ནི་ད་ལྟ་གསང་སྔགས་དར་ཁྱབ་ཆེན་པོ་བྱུང་བའི་ད་རྒྱུ་རྐྱེན་གྱི་དབང་གིས་སངས་རྒྱས་ཀྱི་བསྟན་པ་ནུབ་པར་བཤད་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་ནི་ཆང་འཐུང་ཡས་ལ་སོགས་པ་ད་སྤྱོད་ཚུལ་མི་མཛེས་པའི་རིགས་དེ་ཚོ་མང་ཚོགས་ཀྱི་ད་ཅིག་དད་པ་ལོག་ཡ་དང་ཨ་ནི་མང་ཚོགས་ཀྱིས་དགའ་མོས་མ་བྱས་ཡ་ཨ་ནི་འོ་དེ་འདྲས་ཀྱི་ཐོག་ནས་དེའི་རྒྱུ་རྐྱེན་དབང་གིས་ནང་པ་སངས་རྒྱས་པའི་བསྟན་པ་ནུབ་པར་གསུང་གི་ཡོད་རེད། འགའ་ཤས་འདོད་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་ད་འདི་ཁས་ལེན་གྱི་མེད། ཨ་ནི་སྔགས་ཀྱི་རིགས་དེ་ཚོ་ད་སྤྱི་ཡོངས་ཀྱི་ང་ཚོ་ག་རེ་ཟེར་རེད། རིགས་ལྔའི་ཐབས་ལམ་གྱི་ཐོག་ནས་ལོངས་སུ་སྤྱད་ཆོག་གི་ཡོད་རེད། འོ་དེ་ནང་བཞིན་གྱི་དེ་ཚོ་སྤྱད་ཆོག་པ་དེ་ང་ཚོ་ནང་པ་སངས་རྒྱས་པའི་གསང་སྔགས་གཅིག་པོ་མ་རེད། ཨ་ནི་རྒྱ་གར་ཁོ་རང་ཚོའི་ཧིན་དུ་གི་ད་གསང་སྔགས་འགྲོ་སྟངས་བྱས་པ་ཡིན་ནའི་འོ་ད་འགྲོ་སྟངས་དེ་འདྲ་གཅིག་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ད་སྔགས་ཕྱོགས་ག་འདྲ་བྱས་ནས་ག་འདྲ་ཁོ་ནུབ་པ་མ་རེད། གལ་སྲིད་ད་གསང་སྔགས་ཀྱི་སྤྱོད་པ་འཆལ་སྤྱོད་ཀྱི་ཕྱིན་པའི་འོ་དེ་འདྲའི་ཐོག་ནས་ག་འདྲ་གསང་སྔགས་ཀྱི་སྤྱོད་པའི་ཐོག་ནས་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ནུབ་པ་མ་རེད། གལ་སྲིད་དེ་ནུབ་པ་ཡིན་པ་ཡིན་ན་ཨ་ནི་རྒྱ་གར་ཁོ་རང་ཚོའི་ཧིན་དུ་ཆོས་ལུགས་ཀྱི་གསང་སྔགས་ལ་སོགས་པ་དེ་ཚོའི་ཨ་ནི་སྤྱོད་པ་དེ་གཅིག་པ་རེད། དེར་བརྟེན་ནས་ཨ་ནི་ཧིན་དུ་ཆོས་ལུགས་ཀྱི་གསང་སྔགས་ལ་སོགས་པ་དེ་ཚོ་ནུབ་དགོས་ཀྱི་རེད། འོ་དེ་འདྲ་ཡིན་དུས་ད་ནང་པ་སངས་རྒྱས་པའི་བསྟན་པ་ནུབ་པའི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཨ་ནི་གསང་སྔགས་རེད་ཟེར་དེ་རྒྱུ་མཚན་ཐུག་གི་མི་འདུག་དེ་གསུངས་ཤག་ད་དེ་ནས་ང་ཚོ་དེ་རེད་ག་རེ་ཟ། དྲུག་པ་དེ། ད་མང་ཚོགས་ཀྱི་ཤེས་ཚད་ཀྱི་ཆ་ནས་བལྟས་ནས་ང་ཚོ་དེའི་ཤེས་ཚད་ཀྱི་མ་ལོན་པའི་ཟེར་ན་མི་འདུག་འོ་དེ་འདྲའི་ཆ་ནས་ནང་པ་སངས་རྒྱས་པའི་བསྟན་པ་ནུབ་པའི་རྒྱུ་རྐྱེན་ཆགས་ཡ་གཅིག་དེ་རེད། ད་དེ་ཡིན་དུས་དེ་ང་ཚོ་གཞི་རིམ་མང་ཚོགས་ཀྱི་སྤྱི་ཡོངས་ཀྱི་ད་བསམ་བློའི་གནས་ཚད་མ་སྨིན་པ། གནས་ཚད་མཐོ་པོ་མ་ཡིན་པ། སོ་སོ་སོ་དུས་རྒྱུན་གྱི་ད་རྒྱུན་སྲོལ་ཟེར་ན་མི་འདུག་ཡང་ན་སོ་སོའི་ཁོར་ཡུག་གི་ཆ་ནས་བླ་མ་ག་རེ་ཡིན་པའི་རིང་འོ་དེ་ལ་ཡང་ཅིག་དད་པ་དང་འདུན་པ་བྱེད་པ་མ་གཏོགས། སྤྱི་ཡོངས་ཀྱི་ད་ཤེས་ནས་ཐོབ་པའི་དད་པ་མེད་པ། ད་ང་ཚོ་རྨོངས་དད་ལ་སོགས་པ་དེ་འདྲས་ཀྱི་གནས་སྟངས་འོག་ལ་ཡོད་པ་ཡིན་ཙང་། ཨ་ནི་སྔོན་མ་ད་ང་ཚོ་བོད་ཀྱི་གཏམ་དཔེ་ཆ་བཞག་པ་ཡིན་ན་བླ་མའི་ཅི་གསུང་བཀའ་སྒྲུབ་དང་། ཨ་ནི་མཛུབ་མོ་གང་བསྟན་ཤར་ཟེར་ལ་སོགས་པ་དེ་འདྲས་ཀྱི་འགྲོ་སྟངས་དེ་ཚོ་ཡོང་གི་ཡོད་རེད་ཟེར་ཏེ། དེ་འདྲ་ཡིན་དུས་ད་སྐབས་དེ་དུས་ཨ་ནི་མང་ཚོགས་དེ་ང་ཚོ་སྲོལ་རྒྱུན་གྱི་བསམ་བློའི་ཨ་ནི་ཤུགས་རྐྱེན་ཧ་ཅང་གི་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་སྐབས་འགའ་ཤས་ལ་རྒྱ་གར་ནང་ལོགས་ལ་ཡང་ཨ་ནི་སངས་རྒྱས་ཆོས་ལུགས་ཨ་ནི་དེ་ལ་བརྟེན་ནས་དར་འཕེལ་ཡོང་ཡག་གི་ཅིག་རྐྱེན་འདྲ་བོ་ཅིག་ཕྱིན་ཡོད་རེད། ཡང་སྐབས་འགའ་ཤས་ལ་ཨ་ནི་སངས་རྒྱས་ཆོས་ལུགས་ཉམས་ཆག་ལ་འགྲོ་ཡག་གི་ཨ་ནི་མཐུན་རྐྱེན་ཟེར་ན་མི་འདུག་འོ་དེ་འདྲ་ལ་འགལ་རྐྱེན་འདྲ་བོ་ཅིག་ལ་ཕྱིན་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྔོན་མ་ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་མུ་སྟེགས་པའི་བཙུན་པ་ག་ས་སྟོན་པ་དྲུག་དང་ཨ་ནི་ད་ལྟ་འོ་ཆོ་འཕྲུལ་འགྲན་སའི་གནས་ད་མཉན་ཡོད་རེད་བ། འོ་མཉན་ཡོད་ནས་ཨ་ནི་སངས་རྒྱས་ཤཱཀྱ་མུ་ནེ་མུ་སྟེགས་པའི་སྟོན་པ་རྫོགས་བྱེད་ལ་སོགས་པ་དྲུག་དང་ཨ་ནི་རྫུ་འཕྲུལ་བསྟན་པ་རེད། ཨ་ནི་རྫུ་འཕྲུལ་བསྟན་ནས་ཐ་མ་མུ་སྟེགས་པ་སྟོན་པ་དྲུག་པོ་དེ་ཚོ་སོ་སོ་སོ་ཨ་ནི་མར་ཕམ་པ་ཡིན་ཙང་ཕམ་པ་ཁས་བླངས་ནས་ཨ་ནི་རང་ཤི་བརྒྱབ་པ་རེད། རང་ཤི་བརྒྱབ་པ་ཡིན་ཙང་ཨ་ནི་ཁོ་ཚོའི་རྗེས་འཇུག་གི་སློབ་མ་མང་པོ་ཡོད་རེད། དེ་འདྲ་ཡིན་དུས་སློབ་མ་མང་པོ་ཡོད་པ་དེ་ཚོས་ཨ་ནི་རང་ཉིད་ཀྱི་སྟོན་པ་དེ་དག་ད་མུ་སྟེགས་པའི་སྟོན་པ་དྲུག་དེ་ཕམ་པ་ཨ་ནི་མིག་མཐོང་ལག་ཟིན་བྱུང་བ་ཡིན་པ་ཡིན་ཙང་སྐབས་དེ་དུས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་ཨ་ནི་ཞུགས་པ་རེད། དུས་ཕྱིས་སུ་ད་ང་ཚོ་མགོན་པོ་ཀླུ་སྒྲུབ་དང་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་སློབ་དཔོན་ཨཱརྱ་དེ་བ་དང་རྩོད་པ་རྩོད་མཁན་ཨ་ནི་མུ་སྟེགས་རྟ་དབྱངས་ཆ་བཞག་པ་ཡིན་ན་སློབ་དཔོན་ཨཱརྱ་དེ་བ་དང་རྩོད་པ་རྩོད་པ་རེད་ཟེར་གྱི་ཡོད་རེད། འོ་དེ་རྩོད་པ་རྩོད་མཁན་དེ་སློབ་དཔོན་ཨཱརྱ་དེ་བ་མ་རེད། སློབ་དཔོན་ཨ་ནི་པར་སི་བ། སློབ་དཔོན་པར་སི་བ་ཟེར་དེ་ཨ་ནི་མུ་སྟེགས་རྟ་དབྱངས་བཏུལ་བ་རེད། ད་དེ་ཚོའི་སྐབས་དེ་སྤྱི་ཡོངས་ད་ལྟ་སློབ་དཔོན་ཨཱརྱ་དེ་བའི་ནང་ལ་ཡང་ཡོང་གི་རེད། འོ་སྐབས་དེ་དུས་ཨ་ནི་ག་རེ་ཟེར་དགོས་རེད། སློབ་དཔོན་པར་སི་བས་མུ་སྟེགས་རྟ་དབྱངས་བཏུལ་བའི་སྐབས་ལ་ཨ་ནི་མུ་སྟེགས་རྟ་དབྱངས་རང་ཉིད་དང་ཨ་ནི་དེའི་ལྷན་ལ་ཡང་ཁོ་རང་གི་ད་རྗེས་འཇུག་གི་སློབ་མ་ཨ་ནི་དད་ལྡན་མང་ཚོགས་ཨ་ནི་ཁྲི་སྟོང་མང་པོ་ཡོད་པ་དེ་ཚོས་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཚུར་ཞུགས་ཡོད་རེད། དེ་ཡིན་པ་ཡིན་ནའི། དེ་དང་ཕྱོགས་མཚུངས་སངས་རྒྱས་པའི་ཆོས་ལུགས་ཀྱི་གཙུག་ལག་ཁང་ཆེན་པོ་དེ་ཚོའི་བདག་པོ་པཎྜི་ཏ་དང་གྲུབ་ཐོབ་ལ་སོགས་པ་དེ་འདྲས་ཨ་ནི་མུ་སྟེགས་པའི་མཁས་པ་དང་ལྷན་དུ་ཨ་ནི་བསྟན་པ་རྒྱན་ལ་བཞག་ནས་རྩོད་པ་རྩོད་པ་དེ་འདྲས་མང་པོ་བྱུང་ཡོད་རེད། འོ་ད་དེ་ཚོའི་ལག་ནས་ཡང་ང་ཚོ་ཕམ་བྱས་པཎ་གྲུབ་དེ་ཚོའི་ཨ་ནི་མངའ་ཞབས་ལ་ཡོད་པའི་གཙུག་ལག་ཁང་ཡོངས་རྫོགས་ཨ་ནི་མུ་སྟེགས་པའི་ཆོས་ལ་ཕར་བསྒྱུར་དགོས་པ་དེ་འདྲས་བྱུང་ཡོད་རེད། འོ་དེ་ཚོ་ཚང་མ་ལོ་གང་ལྟར་གང་ཟག་སོ་སོས་ཨ་ནི་རྣམ་དཔྱོད་དང་བློ་གྲོས་ལ་བརྟེན་ནས་སངས་རྒྱས་པའི་ཆོས་ལུགས་འོ་ད་གང་ཡང་རུང་བ་ཅིག་ཐོག་ལ་ཞུགས་པ་མ་རེད། དེ་ཚོ་སོ་སོའི་ཨ་ནི་གུས་བརྩི་བྱེད་སའི་པཎ་གྲུབ་ཨ་ནི་དེ་དང་དེའི་རྗེས་སུ་འབྲངས་ནས་ཨ་ནི་ག་རེ་ཟེར་དགོས་རེད། རྗེས་སུ་འབྲངས་པའི་ད་གཞི་ཅིག་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཚོའི་གནས་ཚད་རྩ་ནས་མེད་པའི་མང་ཚོགས་ཅིག་གིས་ཨ་ནི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་དེ་བརྟན་ལྷིང་དང་ཨ་ནི་ཡུན་རིང་པོ་གནས་ཡ་དེ་ཧ་ཅང་གི་དཀའ་ངལ་ཆེན་པོ་ཆགས་པ་དེ་རྒྱུ་རྐྱེན་ཅིག་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ལ་ཡང་ང་ཚོ་དཔལ་ནཱ་ལེནྡྲ་ལ་ཡང་གློ་བུར་དུ་བྱུང་བའི་དམག་གི་ད་འཕྲལ་རྐྱེན་རབ་དེ་རེད། འོ་དེ་ཡིན་དུས་ད་ནང་པ་སངས་རྒྱས་པའི་ཆོས་ལུགས་རྒྱ་གར་དུ་གནས་མ་ཐུབ་པའི་ང་ཚོ་ལོ་རྒྱུས་ཀྱི་དུས་ཡུན་ཧ་ཅང་གི་རིང་པོ་ཕྱིན་ཡོད་རེད། འོ་ད་དེའི་ང་ཚོ་འཕེལ་རིམ་དེའི་ནང་ལོགས་ལ་ཡང་ཨ་ནི་གཞི་རིམ་གྱི་རྒྱུ་རྐྱེན་ད་དུས་ཚོད་ཀྱི་ཆ་ནས་རེད། འགྲན་རྩོད་ཀྱི་ཆ་ནས་རེད། ཁོར་ཡུག་གི་ཆ་ནས་རེད། རྒྱབ་རྟེན་གྱི་ཆ་ནས་རེད། ཨ་ནི་ཆོས་དང་ཆོས་པ་རང་ངོས་ཀྱི་ཆ་ནས་རེད། མང་ཚོགས་ཀྱི་ཆ་ནས་ལ་སོགས་པ་ད་ཕྱོགས་མང་པོ་ཞིག་ནས་བལྟས་པ་ཡིན་ན་སངས་རྒྱས་པའི་ཆོས་ལུགས་དེ་ཡུན་རིང་པོ་གནས་མི་ཐུབ་པའི་ད་རྨང་གཞིའི་རྒྱུ་རྐྱེན་ཧ་ཅང་མང་པོ་ཞིག་འཛོམས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་གི་ཆ་རྐྱེན་མང་པོ་ཞིག་འཛོམས་པའི་སྐབས་ལ་ཨ་ནི་གློ་བུར་དུ་ཨ་ནི་དྲག་པོའི་དམག་གི་ད་འཕྲལ་གྱི་རྐྱེན་བྱུང་ནས་ཨ་ནི་གཏོར་བཤིག་ཕྱིན་པ་རེད། གཅིག་ནས་སངས་རྒྱས་ཆོས་ལུགས་ཀྱིས་མཚོན་པའི་ཨ་ནི་རྒྱ་གར་ནང་ལོགས་ཀྱི་ཆོས་ལུགས་རྩ་བ་ནས་ད་བསྣུབས་བྱས་ཨ་ནི་འཛམ་གླིང་འདིའི་ནང་ལོགས་ལ་ཡང་ཨ་ནི་ཆོས་ལུགས་ཚང་མ་ཨ་ནི་ཁ་ཆེའི་ཆོས་ལུགས་ལ་ཡང་ཚུར་དབང་བསྒྱུར་བྱས་ཀྱི་དེ་འདྲས་བྱེད་འདོད་ཀྱི་ཧམ་སེམས་དང་གཅིག་གཉིས་ནས་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་དཔལ་འབྱོར་ལོངས་སྤྱོད་ལ་ཡང་ག་རེ་ཟེར་རེད། ཧམ་སེམས་སྐྱེས་ནས་འོ་དེ་འདྲས་ཀྱི་རྒྱུ་རྐྱེན་གཉིས་ཀྱི་འོག་ནས་ཁ་ཆེའི་དམག་དཔུང་དེ་ཚོ་ད་རྒྱ་གར་གྱི་བྱང་ཕྱོགས་ནས་ད་རིམ་པ་བྱས་ནས་མཐའ་མ་རྒྱ་གར་ཡུལ་དབུས་ཀྱི་བར་དུ་ཡོང་བྱས་ཁ་ཆེའི་ ད་དམག་དང་ཁ་ཆེའི་དབང་སྒྱུར་འོག་ལ་རྒྱ་གར་འཕགས་པའི་ཡུལ་ཡོངས་རྫོགས་ཤོར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྒྱ་གར་འཕགས་པའི་ཡུལ་གྱི་སྣོད་བཅུད་ཡོངས་རྫོགས་ཨ་ནི་པགས་པ་བཤུས་པ་ནང་བཞིན་ཆགས་ཡ་དེ་དེ་འདྲ་ཆགས་པ་རེད། དེ་ཡང་སྤྱི་ཡོངས་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་དཔལ་ཡོན་བཙན་འཕྲོག་བྱས་པ་མ་ཟད། ཨ་ནི་ཡུལ་གྱི་ཆོས་ལུགས་དེ་ཚོ་ཡང་ཨ་ནི་རྩ་བ་རང་ནས་རྩ་མེད་བཟོ་ཡ་ལ་སོགས་པ་འོ་དེ་འདྲས་ཀྱི་རྒྱུ་རྐྱེན་ཆགས་པ་རེད། འོ་དེ་འདྲས་ད་ལས་དབང་དེ་འདྲ་ཅིག་འོག་ནས་ཨ་ནི་ནང་པ་སངས་རྒྱས་པའི་ང་ཚོ་རྣལ་འབྱོར་པའི་གྲུབ་རྟགས་ཡིན་ནའི་རེད། མཁས་པའི་བགྲོ་གླེང་ཡིན་ནའི་རེད། རྒྱལ་པོའི་དམག་དཔུང་ཡིན་ནའི་རེད། ཕྱུག་པོའི་རྒྱུ་ནོར་ལ་སོགས་པ་འོ་ད་སུ་གཅིག་གིས་ང་ཚོ་དེ་ཁ་ཆེའི་དམག་དཔུང་དེ་ཚོ་ཟློག་མ་ཐུབ་པ་བྱས་སངས་རྒྱས་པའི་ཆོས་ལུགས་རང་ཉིད་ཨ་ནི་སོ་སོའི་ཕ་ཡུལ་ད་ཐོག་མར་དར་ས་རྒྱ་གར་འཕགས་པའི་ཡུལ་རེད། རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་འཇའ་ཡལ་བ་ནང་བཞིན་རྩ་མེད་ལ་ཡ་ཕྱིན་པ་རེད། སྐབས་དེ་དུས་ཀྱི་ཨ་ནི་ཁ་ཆེའི་ད་ལྟ་བཙན་འཛུལ་དམག་དེ་ཚོ་རྒྱ་གར་གྱི་ཆོས་ལུགས་ཚང་མ་ལ་ཨ་ནི་རྒྱུག་པ་ལེབ་རྡུང་བྱས་པ་རེད། ང་ཚོ་ནང་པ་གཅིག་པོ་གཏོར་མ་རེད། བྲམ་ཟེ་ཆོས་ལུགས་ལ་སོགས་པ་ཆོས་ལུགས་ཆ་ཚང་ལ་ཨ་ནི་རྒྱུག་པ་ལེབ་རྡུང་གི་དེ་འདྲའི་གཏོར་བཤིག་བཏང་པ་རེད། ཨ་ནི་མཐའ་གཅིག་ཏུ་ཨ་ནི་སངས་རྒྱས་ཆོས་ལུགས་ལ་ཡ་ཅིག་འཁོན་སེམས་དང་ཕྲག་དོག་ཟེར་ནས་མི་འདུག་སྡང་སེམས་བྱས་པ་དེ་འདྲས་ཡིན་ས་མ་རེད། དེ་ཡིན་དུས་ང་ཚོ་ཡང་བསམ་ཤེས་བྱེད་དགོས་པ་གཅིག་དེ་རེད་ཤག་ད་ཡིན་པ་ཡིན་ནའི་སྐབས་དེ་དུས་ཨ་ནི་དྲག་གནོན་བྱས་ཀྱི་ལམ་ལུགས་འདི་སྤྱི་ཡོངས་ཀྱི་བྱེད་སྟངས་འདི་མི་ཆོས་ལས་འདས་པའི་དྲག་གནོན་བྱས་པ་རེད། དེ་འདྲས་ཡིན་དུས་དཔེར་ན་སྐབས་དེ་དུས་ང་ཚོ་ཅིག་བསད་ཡ་དང་རྡུང་ཡ་ལ་སོགས་པ་དེ་འདྲས་ཀྱི་ཁོ་ཚོའི་བྱེད་སྟངས་བྱེད་བབ་ལ་བལྟས་པ་ཡིན་པ་ཡིན་ན་ཨ་ནི་ཁ་ཆེ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་བཙན་འཛུལ་བྱེད་པའི་སྐབས་ལ་ཨ་ནི་སྔས་མ། རྒྱ་གར་ནང་ལ་ཡང་ཅིག་ཨ་མའི་མདུན་ལ་ཡང་ཨ་ནི་སྤུ་གུ་བསད་པ་ནང་བཞིན་གྱི་གང་ལྟར་ཨ་ནི་སྤུ་གུ་བསད་པ་ཙམ་མ་ཟད་ཨ་ནི་བུའི་སྙིང་དེ་བཏོན་བྱས་ཨ་མའི་ཁ་ནང་ལ་ཡང་བརྫང་ཡ། ཨ་ནི་ད་དུང་ཁ་ཆེའི་རྒྱལ་པོ་ད་ལྟ་མོ་ཧམ་མད་ཟེར་དེས་ཨ་ནི་ཁོ་རང་ལ་ཡང་ག་ཚོད་རེད་རྒྱལ་པོའི་ད་ཆབ་སྲིད་ཀྱི་གོ་གནས་དང་ཁྲི་ལ་སོགས་པ་དེ་ཐོབ་ཡ་གི་ཆེད་དུ་པ་ཕ་བསད་ཡ། ཨ་ནི་ཐེངས་གཅིག་ཁོ་རང་ལ་ཡང་ཨ་ནི་ཁ་གཏོང་མཁན་གྱི་ཡུལ་མི་ཐོབ་ཚད་ཆ་ཚང་འཛིན་བཟུང་བྱས་ནས་ཨ་ནི་མིད་པའི་ནང་ལོགས་ལ་ཡང་ཨ་ནི་ཞ་ནི་བཞུར་ནས་བླུག་ཡ། ཨ་ནི་པགས་པ་གསོན་པོ་ལ་ཡང་བཤུ་ཡ། དེ་ནང་བཞིན་གྱི་གྲོད་ཁོག་ལ་ཡང་ཨ་ནི་ལྕགས་ཀྱི་ཐུར་མ་བཙུགས་བྱས་དཀྲུག་དཀྲུག་བཏང་ཡ། ཨ་ནི་ག་ཚོད་རེད་རུས་པ་རྡུང་ཡ་ལ་སོགས་པ་གང་ལྟར་བསད་སྟངས་དེ་ཚོ་ད་འདྲ་མ་འདྲ། ཨ་ནི་མིག་གིས་ལྟ་མི་བཟོད་པ་དང་སེམས་པས་མི་བཟོད་པ་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་བསད་པ་རེད། ལྷག་པར་དུ་ཨ་ནི་སོ་སོའི་སྤུན་ད་ལྟ་བུ་ཏིང་ཟེར་དེ་ཨ་ནི་ངོ་ལོག་བྱེད་རབས་བྱས་པ་ཡིན་ཙང་འོ་དེས་ཅིག་གིས་བཟུང་བྱས་གསོན་པོ་ལ་ཡང་པགས་པ་བཤུས་ནས་བསད་པ་རེད། ཨ་ནི་པགས་པ་བཤུས་ནས་བསད་པ་ཙམ་མ་ཟད་ཤ་དེ་ཚོ་ཨ་ནི་འབྲས་དང་མཉམ་དུ་བཙོས་ནས་གླང་ཆེན་ལ་ཡང་སྟེར་ཡ། དེའི་ལྷག་མ་དེ་ཚོ་སོ་སོའི་བུ་དང་ཆུང་མ་ལ་མར་སྤྲད་ཡ། ཨ་ནི་པགས་པའི་ནང་ལོགས་ལ་ཡང་རྩྭ་བརྒྱངས་བྱས་བུ་དང་ཨ་ནི་མནའ་མ་ལ་སོགས་པ་འོ་དེ་ཚོའི་ཨ་ནི་མཇིང་པའི་སྒང་ལ་བཞག་ནས་གྲོང་ཁྱེར་ལ་ཡང་ཨ་ནི་ཁྲོམ་སྐོར་ལ་ཁྲིད་པ་ལ་སོགས་པ་འོ་ད་དེ་འདྲས་ཀྱི་གང་ལྟར་བློ་ཡུལ་ལས་འདས་པའི་ཨ་ནི་དེ་འདྲས་ཅིག་སྡུག་སྦྱོང་བཏང་ཡ་དང་དེ་འདྲས་ཀྱི་བྱས་པ་རེད། ཨ་ནི་དེང་སང་ད་ལྟ་རྒྱ་གར་ནང་ལོགས་ལ་ཡོད་པའི་ད་ལྟ་སིག་ཆོས་ལུགས་འོ་དེ་ཚོ་ལ་ཡང་དམིགས་བསལ་གྱི་ཁོང་ཚོའི་ད་དུག་ལོག་ཆས་གོས་དམིགས་བསལ་ལྔ་ཡོད་རེད། ལྔ་ཡོད་པའི་ནང་ལོགས་ནས་ཨ་ནི་གཅིག་དེ་ང་ཚོ་ད་ལྟ་རྐང་འཐུང་ཟེར། དེ་ད་དུས་རྒྱུན་ག་དུས་ཡིན་ནའི་གོན་དགོས་ཡ་ཁོ་ཚོའི་ཁྲིམས་འདྲ་བོ་བྱས་པ་རེད། དེ་ཡིས་ག་འདྲ་བྱུང་བ་རེད་ཟེར་བ་ཡིན་ན་ཁ་ཆེ་བཙན་འཛུལ་བ་དེ་ཚོ་ག་དུས་ཡོང་པ་ཡིན་ནའི་ཨ་ནི་ཕར་ཡ་མ་བྱེད་ཡ་པ་ཡ་མ་བྱེད་ཨ་ནི་སོ་སོའི་རང་སྲོག་སྐྱོབ་ཡ་གི་ཆེད་དུ་དང་ལྷག་པར་དུ་དེ་འདྲ་གི་དགྲ་ཡོང་པའི་སྐབས་ལ་ཨ་ནི་བྲོས་ཐུབ་ཡ་གི་གྲ་སྒྲིག་ཨང་གསར་བྱས་པ་ལ་སོགས་པ་འོ་དེ་འདྲས་ཡིན་པའི་ཤོད་སྲོལ་ཡོད་རེད། འོ་དེ་འདྲའི་གནས་ཚུལ་མང་པོ་ཅིག་ལ་བལྟས་པ་ཡིན་པ་ཡིན་ན་ཨ་ནི་གནད་འགག་དེ་འདྲ་མང་པོ་ཅིག་ཤེས་ཐུབ་པ་རེད་ཤག་དེ་འདྲ་ཡིན་དུས་ད་གོང་དུ་ཞུས་པའི་ད་ལྟ་གཞི་རིམ་མང་ཚོགས་ཀྱི་རྒྱུ་རྐྱེན་དེ་ཚོའི་ཐོག་ལ་ཨ་ནི་འཕྲལ་གྱི་རྐྱེན་དེ་སངས་རྒྱས་ཆོས་ལུགས་ཀྱི་གཤེད་མ་ལྟ་བུ་ད་ལྟ་ཁ་ཆེའི་དམག་གི་ད་ལྟ་རྒྱལ་པོ་དང་བློན་པོ་ལ་སོགས་པ་དེ་ཚོའི་ད་མང་པོ་ཅིག་གི་བསམ་པ་ངན་པ་སྦྱོར་བ་རྩུབ་པོ་ཡ་ང་བ་འོ་དེ་འདྲ་ཤ་སྟག་གི་སྒོ་ནས་ཨ་ནི་ང་ཚོ་དུས་རབས་རིམ་པ་བྱས་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་ཨ་ནི་དགྲ་ལན་གསུམ་ལ་སོགས་པ་དེ་འདྲས་ཀྱི་འགལ་རྐྱེན་ཨ་ནི་སྣ་ཚོགས་ཅིག་བྱུང་ཡོད་རེད། ལྷག་པར་དུ་ནཱ་ལེནྡྲས་མཚོན་པའི་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་གཙུག་ལག་སློབ་གཉེར་ཁང་ཆེན་པོ་འོ་དེ་འདྲ་མང་པོ་ཅིག་ཨ་ནི་རྩ་གཏོར་བཏང་བའི་ཨ་ནི་འཕྲལ་གྱི་རྐྱེན་ཡང་ཆ་བཞག་པ་ཡིན་ན་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལ་ཡང་ང་ཚོ་རྒྱབ་ཕྱོགས་པའི་ཨ་ནི་ཁ་ཆེའི་དམག་དཔུང་དེ་ཚོ་ཆགས་བསྡད་ཡོད་རེད། འོ་དེ་ལྟ་བུའི་ད་དོན་དག་གི་གནད་འགག་མང་པོ་ཅིག་གི་གནས་ཚུལ་གྱི་འོག་ནས་ཨ་ནི་ནང་པ་སྤྱིར་ང་ཚོ་སངས་རྒྱས་ཆོས་ལུགས་ཀྱི་དགོན་སྡེ་ཁག་རེད། ལྷག་པར་དུ་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ལ་ཡང་ཨ་ནི་ཉམས་ཆག་བྱུང་བ་འདི་ང་ཚོ་ལོ་རྒྱུས་ཀྱིས་ཨ་ནི་གསལ་བཤད་བྱས་ཡོད་རེད། འོ་དེ་འདིར་བཞག་ད་དེ་ཡན་ཆད་འདི་ད་ལྟ་དཔལ་ནཱ་ལེནྡྲའི་ག་ས་ནཱ་ལེནྡྲ་ཞིབ་འཇུག་ཟེར་གྱི་ཤོག་གྲངས་121ནས་130འི་བར་ལ་ཡོད་པ་དེ་གཞི་བཞག་བྱས་ནས་རྣམ་པ་ཚོ་ལ་མར་ཡི་གེ་ཀློག་པ་རང་མ་ཡིན་པ་ད་འགྲེལ་བཤད་ཀྱི་ཚུལ་དུ་ཨ་ནི་ངོ་སྤྲོད་ཞུས་པའི་དུམ་མཚམས་འདི་ཚེ་དུམ་བུ་དེ་བཞག་གི་ཡིན། ད་དེ་ནས་དེའི་འཕྲོས་ལ་མར་མཐའ་མ་ང་ཚོ་གཏོར་བཤིག་བཏང་སྟངས་ལ་སོགས་པ་སྐོར་དེ་ཡང་ཡིག་ཆ་གཞན་དག་ལ་ག་རེ་གསལ་བ་དེ་ཡང་རྗེས་ལ་མར་ངོ་སྤྲོད་ཞུ་ཡ་བྱེད། ཨ་ནི་དོ་དགོང་དེ་བཞག་གི། ད་དེ་ནས་སང་ཉིན་ང་ཚོ་གནམ་གང་རེད། ཨ་ནི་གནམ་གང་ནས་ཚེས་པ་1 ཚེས་པ་2 ཚེས་པ་3། འོ་དེའི་གཡས་གཡོན་བར་དུ་ད་ང་ཚོ་ལོ་གསར་ཡིན་པ་ཡིན་ཙང་ཡང་རྣམ་པ་ཚོ་ལ་ང་དེ་ནས་མར་ཅིག་དོན་དག་ཡོད་ལ་མེད་ལ་མང་པོ་ཞིག་ཞུ་གི་བསྡད་པ་ཡིན་ན་རྣམ་པ་ཚོ་ཡང་ལོ་གསར་གྱི་ཨ་ནི་གུང་སེང་སྤྲོ་པོ་བཏང་ནས་དེ་བརྙན་གསུམ་པ་ཡོད་ཡག་གི་རྐྱེན་རབ་ཆགས་སྲིད་པ་རེད། དེ་ཡིན་དུས་ད་ང་ཚོ་སང་ཉིན་གནམ་གང་ནས་བྱས་པ་ཅིག་གི་ཚེས་པ་3 4་བར་དུ་ཨ་ནི་ཉི་མ་གསུམ་བཞིའི་རིང་ག་ཨ་ནི་རྣམ་པ་ཚོ་ཚང་མ་ལོ་གུང་སེང་སྤྲོ་པོ་གནང་རོགས་གནང་། ཨ་ནི་ད་ལྟ་སློབ་ཁྲིད་ཞུ་ཡ་དེ་ཕར་སེང་བྱས་བཞག་གི་ཡིན། ཐུགས་རྗེ་ཆེ།